ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་7པའི་ཚེས་13དང་ཕྱི་ལོ་2015ལོའི་ཕྱི་ཟླ་8པའི་ཚེས་27དང་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཐོག་ཆིབས་བསྒྱུར་གནང་གཏན་འཁེལ་ཡོད་པ། བོད་ནང་རྒྱ་གཞུང་ལ་ངོ་རྒོལ་རྔམ་སྟོན་བྱེད་མཁན་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པ་དེས་རྒྱ་ནག་དང་རྒྱལ་སྤྱིའི་ཐོག་ཤུགས་རྐྱེན་ཇི་ཐེབས་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཐོག་ཆིབས་བསྒྱུར་གནང་གཏན་འཁེལ་ཡོད་པ་རེད། རྒྱ་གར་གྱི་གྲོང་ཁྱེར་ཨ་ལ་བཱ་ཏུ་དང་ཨུ་ཇན། ཧ་རི་དི་ཝར། ནཱ་སིག་བཅས་སུ་ལོ་གསུམ་རེའི་མཚམས་གྲོང་ཁྱེར་དེ་ཚོའི་ནང་ལོ་ལྟར་ཧིན་རྡུ་ཀུམ་བྷམ་ཞེས་པའི་ཆོས་ཕྱོགས་ཀྱི་དུས་ཆེན་འཚོགས་སྲོལ་ཡོད་པ་ལྟར། འདི་ལོའི་དུས་ཆེན་དེ་བཞིན་ཕྱི་ཟླ་8པའི་ཚེས་14ནས་འགོ་འཛུགས་ཀྱིས་ཕྱི་ཟླ་9པའི་ཟླ་ཕྱེད་བར་འཚོགས་རྒྱུ་ཡིན་པ་དང་། དུས་ཆེན་དེའི་ཐོག་ཧིན་རྡུ་བླ་ཆེན་སོགས་ཆོས་ཕྱོགས་ཀྱི་མི་སྣ་སྟོང་ཕྲག་མང་པོ་དང་རྒྱ་གར་དད་ལྡན་པ་མང་ཚོགས་འབུམ་ཕྲག་བརྒལ་བ་བཅར་གྱི་ཡོད་པ་མ་ཟད། རྒྱ་གར་དབུས་གཞུང་དང་མངའ་སྡེའི་དཔོན་རིགས་མཐོ་གྲས་མང་པོ་ཞིག་ཀྱང་ཕེབས་སྲོལ་ཡོད་པ་རེད། ཐེངས་འདིའི་དུས་ཆེན་གོ་སྒྲིག་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཕྱི་ཟླ་8པའི་ཚེས་31ཉིན་དུས་ཆེན་དེའི་ཐོག་ཆིབས་བསྒྱུར་གྱིས་ཧིན་རྡུ་བླ་ཆེན་ཁག་དང་མཁས་དབང་ཁག་ཅིག་དང་ལྷན་མཇལ་འཕྲད་མཛད་རྒྱུ་ཡིན་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་ཉེ་ཆར་ཁམས་ལི་ཐང་དུ་རྒྱ་གཞུང་ལ་ཞི་བའི་ངོ་རྒོལ་གནང་མཁན་བློ་བཟང་ཐུབ་བསྟན་ལགས་ད་ལྟ་བཀག་ཉར་འོག་ཡོད་པའི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་2015ལོའི་ཟླ་8པ་གི་ཚེས་18ཉིན་མོར་བོད་མི་ན་གཞོན་ཞིག་གིས་ལི་ཐང་གི་ཁྲོམ་གཞུང་དུ་ཐོན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཐང་ཆེན་པོ་ཞིག་གནམ་ལ་འཕྱར་ཏེ་བོད་ལ་རང་དབང་དགོས་པ་དང་། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གྱི་སྐད་འབོད་ཤུགས་ཆེ་བྱས་པས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གློ་བུར་ལས་སླ་པོ་གི་ངང་རླངས་འཁོར་ནག་པོ་ཆུང་ཆུང་ཞིག་གི་ནང་བཙན་འཕྲོག་འཇུ་བཟུང་བྱས་ཡོད་ཅིང་། སྐབས་དེ་དུས་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱས་རྐྱེན། ན་གཞོན་དེ་ལི་ཐང་ནང་ཁུལ་གྱི་རོང་འབྲོག་གང་ནས་ཡིན་པ་དང་། མིང་དང་ཁྱིམ་ཚང་སོགས་ཞིབ་ཕྲ་གི་གནས་ཚུལ་རྩད་གཅོད་ཐུབ་མེད་པ་རེད། དེ་ནས་ཕྱི་ཚེས་25ཉིན་རྒྱ་གར་རྡ་རམ་ས་ལ་རུ་གནས་སྡོད་སེམས་མེད་བློ་དགའ་ལགས་སུ་ཁུངས་ལྡན་གནས་ཚུལ་འབྱོར་ན། ན་གཞོན་དེ་ནི་ལི་ཐང་གཡས་རུ་གི་སྤུན་མགོ་སྡེ་བ་ནས་ཡིན་པ་དང་། ཁོང་གི་མིང་ལ་བློ་བཟང་ཐུབ་བསྟན་ནམ་ཐུབ་པེ་ཟེར་ཞིང་། ཕ་གི་མིང་ལ་ཛི་ཕག་མེ་མེ་དང་མ་གི་མིང་ལ་བསྟན་ལྷོ་ཟེར་གྱི་ཡོད་འདུག་ཞི་རྒོལ་བ་ཐུབ་པེ་ལགས་ནི་ད་ལྟ་རང་ལོ་17ཡིན་ཞིང་། ཁོང་ནི་ལི་ཐང་གཡས་རུ་གི་འབྲོག་སྡེ་ལ་སྡེ་ཁག་མང་པོ་ཡོད་པའི་ནང་ནས་སྤུན་མགོ་སྡེ་བ་ལ་མཉམ་ལས་སྡེ་ཁག་བརྒྱད་ཡོད་པའི་ཁོངས་ནས་སྡེ་བ་དང་པོར་མཐོ་རུ་སྡེ་བ་ནས་ཡིན་འདུག་ཅིང་། མི་ཚང་དེ་ལ་ཁྱིམ་མི་10ཡོད་པ་དང་། ཁྱིམ་ཚང་གི་འཚོ་བ་གི་གནས་སྟངས་དེ་ཉེ་འཁོར་གྱི་འབྲོག་པ་གི་ནང་ནས་ཡག་གྲས་ཤིག་ཆགས་ཡོད་པ་མ་ཟད། ཞི་རྒོལ་བ་ཐུབ་པེ་ཁོང་ནི་ལི་ཐང་དགོན་པ་གི་ནང་སློབ་གཉེར་བྱས་ཡོད་པ་གི་ཐོག་དུས་རྒྱུན་བོད་མི་རིགས་ཀྱི་སྐད་དང་རིག་གནས་ལ་འགན་འཁུར་གྱི་བསམ་བློ་ཆེན་པོ་ཡོད་མཁན་ཞིག་ཡིན་ནའང་། ད་ལྟ་ཁོང་ལི་ཐང་རྫོང་དུ་བཀག་ཉར་བྱེད་བཞིན་པ་གི་སྐོར་སེམས་མེད་བློ་དགའ་ལགས་ནས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་འདི་ལྟར་གནང་འདུག་ཕྱི་ལོ་2015ཟླ་བ་8པའི་ཏ་རིག་18ཉིན་མོ་འདི་རེད། གཟའ་མིག་དམར། དེའི་ཉིན་མོ་དེ་ལ་ན་གཞོན་གཅིག་གིས་མདོ་ཁམས་ལི་ཐང་གི་ཁྲོམ་གཞུང་ལ་ཐོན་ནས། སྐྱབས་མགོན་རིན་པོ་ཆེ་གི་སྐུ་ཐང་ཆེན་པོ་ཅིག་གནམ་ལ་འཕྱར་ནས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་བྱས་ནས་སྐད་འབོད་ཆེན་པོ་ཅིག་བྱས་པ་རེད། ཁོ་རང་འདི་ལི་ཐང་གི་གཡོན་རུ་ནས་རེད་ཤག་མིང་ལ་ཡ་བློ་བཟང་ཐུབ་བསྟན། དུས་རྒྱུན་དུ་ཁོ་རང་མིང་ལ་ཐུབ་པེ་ཟེར་གི་འདུག་ཁོ་རང་པཱ་ལགས་ཀྱི་མིང་ལ་ཡ་ཞིང་ཕག་མིག་མི། ཨ་མ་ལགས་ཀྱི་མིང་ལ་ཡ་བསྟན་ལྷོ་ཟེར་གི་འདུག་ལི་ཐང་དགོན་པའི་ནང་ལོགས་ལ་སློབ་གཉེར་བྱེད་མྱོང་མཁན་ཅིག་དང་། དུས་རྒྱུན་དུ་སྤྱི་ཚོགས་ཀྱི་བསམ་བློ་དང་བོད་ཀྱི་སྐད་དང་རིག་གནས་ཐོག་ལ་ཧ་ཅང་གི་སེམས་ཁུར་ཆེན་པོ་བྱེད་མཁན་གྱི་ན་གཞོན་ཅིག་ཆགས་བསྡད་ཡོད་རེད། གཞན་གོང་ཞུས་གནས་ཚུལ་མཁོ་སྤྲོད་པས་ལི་ཐང་རྫོང་ཁོངས་སུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐོར་ངོ་སྤྲོད་མུ་མཐུད་དུ་གནང་རྒྱུར། སྤྱིར་བཏང་ལི་ཐང་གི་རྫོང་དང་རྫོང་གི་གཡས་གཡོན་གྱི་ས་གནས་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་གི་དམ་དྲག་ཆེན་པོ་ཡོད་པ། དེ་ཡང་ཁ་སང་ཉེ་ཆར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་བཀྲོངས་པ་དང་། དེའི་རྗེས་ལ་ཡ་རྒྱ་ནག་གི་རྒྱལ་གཅེས་དམག་གི་དུས་ཆེན་རོང་རྒྱས་ཨ་གྲགས་ལགས་དེ་ནས་གློད་གྲོལ་བཏང་པའི་གཡས་གཡོན་དོགས་ཟོན་ཆེན་པོ་འདྲ་ཅིག་བྱས་བྱས། དེ་ལྟར་བོད་མི་གཞོན་སྐྱེས་ཞི་རྒོལ་བ་ཐུབ་པེ་ལགས་འཇུ་བཟུང་བྱས་མ་ཐག་ནས་ས་ཚིགས་གལ་གནད་ཆེ་བ་ཁག་སྐུད་མེད་བརྙན་པར་མང་པོ་བཙུགས་ཡོད་མུས་ལ། ལི་ཐང་གི་ས་ཁུལ་ཁྱོན་ཡོངས་སུ་རྒྱ་ནག་གཞུང་གི་ཞི་བའི་བརྙན་ཤེལ་རུ་ཁག་གི་མི་སྣ་མངོན་གསལ་དོད་དུ་ཕྱིན་པ་དང་། དྲག་པོ་གི་དམག་མིས་དམ་དྲག་གི་རྣམ་འགྱུར་ཤུགས་ཆེ་རུ་གཏོང་བ་བཅས་ཀྱི་གནས་ཚུལ་ཐོན་ཡོད་ལྟར། ས་གནས་བོད་མི་མང་ཆེ་བས་ཐུབ་པེ་ལགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་དངོས་སུ་མཐོང་མེད་ཀྱང་། དུས་ཚོད་ཐུང་ཐུང་ནང་རྒྱ་ནག་གཞུང་གིས་ས་གནས་སུ་ཞི་དྲག་གི་ལས་དོན་སྒྲུབ་མཁན་ཚོ་གི་བྱས་པ་གྱི་རྣམ་འགྱུར་ལ་བརྟེན་ནས་བོད་དོན་སྐད་འབོད་བྱས་པ་དང་འཇུ་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་ལས་སླ་པོ་ཤེས་ཡོད་པ་རེད། སྐབས་དེ་དུས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གྲོངས་པ་དང་། རྒྱལ་སྤྱིའི་དམག་གི་དུས་ཆེན་སྲུང་བརྩིར་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་རོང་རྒྱས་ཨ་གྲགས་ལགས་བཙོན་གྲོལ་བཏང་ནས་ཉི་མ་མང་པོ་ཚར་མེད་པ་བཅས་ཀྱི་གནས་ཚུལ་ལ་བརྟེན་ནས། སྐབས་དེ་ལ་དམ་དྲག་ཡོད་བཞིན་པ་དེ་རྣམས་དམ་དྲག་ཤུགས་ཆེར་བཏང་ཡོད་པ་རེད་ཅེས་བརྗོད་འདུག། ཀྲུང་དབྱང་གི་བོད་ལྗོངས་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པའི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་བློ་བརྟན་འགྱུར་མེད་ཡིན་པ་ནན་བརྗོད་བྱས་འདུག། 2015ལོའི་ཕྱི་ཟླ་8པའི་ཚེས་24དང་25ཉིན་གཉིས་ཀྱི་རིང་ཀྲུང་དབྱང་གི་བོད་ལྗོངས་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་པེ་ཅིང་དུ་སྐོང་ཚོགས་བྱས་ཡོད་པ་དང་། སྲིད་འཛིན་ཞི་ཅིན་ཕིང་ཚོགས་འདུར་ཕེབས་པ་དང་འབྲེལ་གསུང་བཤད་གནང་བའི་ནང་། མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོབ་བྱེད་པ་དང་མི་རིགས་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་རྒྱུ་དེ་ལས་དོན་གྱི་གཞི་འཛིན་ས་དང་ཤུགས་རྒྱག་ས་བྱེད་དགོས་པ་དང་། བློ་བརྟན་འགྱུར་མེད་ངང་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་སྤེལ་དགོས་པ་སོགས་སྐུལ་འདེད་བཏང་ཡོད། དེ་བཞིན་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྐད་འཕྲིན་དྲ་ཚིགས་སྟེང་སྐལ་བཟང་ཞེས་པའི་མིང་ཐོག་ནས་རྩོམ་ཡིག་ཅིག་སྤེལ་ཡོད་པའི་ནང་། དབུས་གཞུང་གིས་ཏཱ་ལའི་བླ་མའི་དབུ་མའི་ལམ་ལ་དེ་སྔོན་ནས་ཁས་ལེན་བྱས་མེད་ལ། ད་ལྟ་ཡང་ཁས་ལེན་བྱེད་བཞིན་མེད། མ་འོངས་པར་ཡང་དུས་གཏན་དུ་ཁས་ལེན་བྱ་མི་སྲིད་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་དབུ་མའི་ལམ་གྱི་སྲིད་བྱུས་དང་བྱུང་རིམ་ཞེས་པའི་དྲིལ་བསྒྲགས་ཤིག་བརྙན་ཐུང་དབུ་འབྱེད་དང་སྦྲགས། བཙན་བྱོལ་བོད་མིའི་དབུ་ཁྲིད་དང་བླ་ཆེན་རྣམ་པས་དབུ་མའི་ལམ་གྱི་དགེ་མཚན་སྐོར་གསུངས་ཡོད་པ་རེད། 2016ལོའི་སྲིད་སྐྱོང་འོས་མིར་བཞེངས་མཁན་བློ་དཀར་ཞབས་ལགས་ཀྱིས་རྒྱ་གར་ལྡེ་ར་ལྡུན་ཁུལ་དུ་སྲིད་སྐྱོང་འོས་བསྡུའི་གཏམ་བཤད་གནང་ཡོད་པའི་སྐོར། བཟོ་པ་རྒྱ་མཚོ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། དེ་བཞིན་ཟླ་འདི་གི་ཕྱི་ཚེས་25ཉིན་གྱི་ཕྱི་དྲོ། ཆུ་ཚོད་3པའི་ཐོག་ལྡེ་ར་ལྡུན། བདེ་སྐྱིད་གླིང་མི་མང་ཚོགས་ཁང་གི་ནང་དུ། ཕྱི་ལོ་2016ལོ་གི་སྲིད་སྐྱོང་གི་འོས་མི། དགུ་13གྱི་ཚོགས་གཙོ་ཀླུ་མཁར་བྱམས་ལགས་ཀྱིས། ས་གནས་མི་མང་100ལྷག་ཙམ་ཞིག་འདུ་འཛོམས་ཡིན་ཐོག་ཁོང་རང་སྲིད་སྐྱོང་གི་འོས་ཐོབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་རང་བཙན་ལ་གཞོལ་སྲིད་པའི་དབང་དུ་བཏང་ན། གཞུང་ལ་དཀའ་ངལ་འཕྲད་བཞིན་མེད་ལས་དང་། མང་ཚོགས་ཀྱི་འཚོ་བ་ལ་ཕོག་ཐུག་འགྲོ་བཞིན་མེད་ལས་མ་ཚད། བཙན་གནོན་དང་ཐུབ་ཚོད་མི་ཡོང་བའི་ཁས་ལེན་དང་དམ་བཅའ་ཡོད་ལུགས་ཀྱིས་ཁོང་ནས་འགྲེལ་བརྗོད་སོགས་བྱས་ཡོད་ལེ་རེད། གཞན་ཡང་ང་ཀླུ་མཁར་བྱམས་ཀྱི་རང་བཙན་གྱི་སྐད་ཆ་འདི། ཁ་སང་དེ་རིང་སྲིད་སྐྱོང་གི་འོས་ཡི་སྐབས་སུ་བཤད་པ་དེ་འདྲ་མིན་ལས། ངའི་མི་ཚེ་གི་ཕུགས་བསམ་དང་མངོན་འདོད་ཡིན་ལུགས་ཀྱིས་ཁོང་ནས་འགྲེལ་བརྗོད་བྱས་ཡོད་ལས་མ་ཚད། དགའ་མི་དགའ་ཐོག་གི་ཐོག་ནས་དབུ་མའི་ལམ་ལ་ཁ་གཏད་བཅག་ཡ་དེ་འདྲ་མིན་པས། རེ་བ་ཞིག་དང་གྲ་སྒྲིག་ཡོད་པའི་ཐོག་ནས་གཏམ་བཤད་སྤེལ་བ་ཡིན་ལུགས་དང་། དེ་ནས་ཡང་ཁོང་གིས་གཙོ་བོ་དོན་ཚན་བཞི་པོ་ཐོག་རེ་རེ་བཞིན་གསལ་བཤད་སོགས་བྱས་ཡོད་ལས་ཀྱིས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཟོད་པ་རྒྱ་མཚོ་ནས། ཟླ་འདིའི་ཕྱི་ཚེས་26ཉིན་ཁམས་ནང་ཆེན་རྫོང་ཉག་ལ་ཡུལ་ཚོའི་ཆུ་སྨད་གྲོང་ཚོའི་མི་མང་གིས་རྒྱ་གཞུང་ལ་ཞུ་གཏུག་རྔམ་སྟོན་ཁྲོམ་སྐོར་བྱས་རྐྱེན་ལས་འགུལ་བ་ཁག་ཅིག་འཇུ་བཟུང་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སོགས་ནང་གནས་ཚུལ་སྤེལ་བར་ལྟར་ན། ནང་ཆེན་རྫོང་དབུ་ཞོར་ལས་ཁུངས་ཀྱིས་ཉག་ལ་ཡུལ་ཚོའི་ཆུ་སྨད་གྲོང་ཚོར་འཛུགས་སྐྲུན་སོགས་ཀྱི་ལས་གཞི་ཞིག་ཡོད་ཀྱང་། གྲོང་ཚོ་ནས་ས་གནས་གཞན་དུ་ཞོར་ལས་བྱེད་མཁན་དང་བུ་ཕྲུག་རྣམས་ལ་སློབ་སྦྱོང་སྤྲོད་ཆེད། རྫོང་གྲོང་དང་ཁུལ་སོགས་ལ་གནས་སྤོ་ཟིན་པའི་དུད་ཆེན་100ལྷག་ལ་སྡོད་ཁང་སོགས་འཛུགས་སྐྲུན་གྱི་ཐོབ་ཐང་རག་མེད་པ་རེད། དེས་རྐྱེན་པས་རྫོང་སྲིད་གཞུང་ལ་ཞུ་གཏུག་ལས་འགུལ་སྤེལ་སྟབས། སྣེ་ཁྲིད་བྱེད་མཁན་གྱི་མི་སྣ་10ལྷག་འཛིན་བཟུང་བྱས་ཡོད་པ་རེད། ཁྲོམ་སྐོར་བའི་ནང་ཡིག་ཆ་ཞིག་ལག་ཏུ་འབྱོར་བའི་ནང་རྒྱ་ནག་གཞུང་གིས་དུས་རྒྱུན་ཁྱབ་བསྒྲགས་བྱེད་བཞིན་པའི་འབྱོར་ཕྱུག་དམངས་གཙོ། དཔལ་འབྱོར། འཆམ་མཐུན། དྲང་གཞག་དང་ཁྲིམས་སྐྱོང་ཞེས་པ་སོགས་བཀོད་ཡོད་པ་རེད། དེ་བཞིན་ཡང་ཟླ་འདིའི་ཕྱི་ཚེས་20ཉིན་མདོ་སྨད་རྔ་བ་རྫོང་དུ་བུ་མོ་རྡོ་རྗེ་སྒྲོལ་མ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་སྟབས། ཉེན་རྟོག་པས་འཛིན་བཟུང་བྱས་རྗེས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པར་ངོ་རྒོལ་བྱེད་མཁན་དང་བལ་པོའི་ཉེན་རྟོག་པ་བར་ཕན་ཚུན་དྲག་པོའི་གདོང་ཐུག་བྱུང་ནས་མི་བཅུ་གྲངས་ཤིག་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་རྡོ་རྗེ་དགྲ་འདུལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་གྱི་རྩ་ཁྲིམས་གསར་པ་ལ་ངོ་རྒོལ་བྱེད་མི་དང་བལ་པོའི་ཉེན་རྟོག་པ་ཕན་ཚུན་དྲག་པོའི་གདོང་ཐུག་བྱུང་སྟེ། ལོ་1 དང་ཟླ་བ་6ལ་སོན་པའི་གི་བུ་ཞིག་དང་། ཉེན་རྟོག་པ་བདུན་རྐྱེན་འདས་སུ་འགྲོ་བའི་གི་དོན་རྐྱེན་བྱུང་ནས་ཉིན་གཅིག་གི་རྗེས། རེས་གཟའ་མིག་དམར་ཉིན་སླར་ཡང་ངོ་རྒོལ་བྱེད་མི་རྣམས་ཀྱིས་སྡོད་ཁྱིམ་མེར་སྲེག་གཏོང་བ་དང་། ཉེན་རྟོག་པ་དང་དྲག་པོའི་གདོང་ཐུག་བྱེད་པ་སོགས་ཀྱི་དོན་རྐྱེན་བྱུང་ཡོད་པ་རེད། དེ་ཡང་ངོ་རྒོལ་བྱེད་མཁན་མི་མང་བརྒྱ་ཕྲག་འགའ་ཤས་ཀྱིས་བལ་ཡུལ་རྒྱལ་ས་ཀ་ཐུ་མན་ཌུ་ནས་ཀི་ལོ་མི་ཊར་420ཡི་མཚམས་སུ་ཡོད་པའི་གི་ཏེ་ཁ་པུ་ཟེར་བའི་གི་གྲོང་ཚོའི་ནང་དུ་ཐོག་བརྩེགས་ཅན་གྱི་ཁང་པ་ལ་གཏོར་བཤིག་བཏང་ཡོད་པ་དང་། དེ་ནི་ངོ་རྒོལ་བྱེད་མཁན་ཚོས་ཉེན་རྟོག་པ་ཡི་ཐོག་ལ་མདུང་དང་སྟ་རེ། གྲི་སོགས་ལག་ཆ་ཁྱེར་ཏེ་རྒོལ་རྡུང་གཏོང་བའི་གི་རྗེས་བྱ་སྤྱོད་དེ་དག་ལ་གདོང་ལེན་བྱ་ཐབས་སུ། ཉེན་རྟོག་པ་ཡིས་དུས་ཚོད་ངེས་མེད་ཀྱི་མི་མང་འགྲོ་སྐྱོད་བཀག་སྡོམ་བྱས་ཡོད་པ་རེད། བལ་པོའི་ཉེན་རྟོག་པ་ཡིས་བཤད་པ་ཡིན་ན། ངོ་རྒོལ་བྱེད་མཁན་གྱིས་རེས་གཟའ་ཟླ་བ་ཉིན་ཏི་ཀ་པུ་གྲོང་ཚོ་ཡི་ནང་དྲག་པོའི་དོན་རྐྱེན་བསླངས་ཏེ་ཉེན་རྟོག་པ་ཡི་ཐོག་ལ་དྲག་པོའི་རྒོལ་རྡུང་གཏོང་བའི་གི་ནང་ཉེན་རྟོག་པ་བདུན་རྐྱེན་ལམ་དུ་བཏང་ཡོད་པ་རེད་འདུག། དེ་བཞིན་ཡང་བལ་ཡུལ་གྱི་རྩ་ཁྲིམས་ཟིན་བྲིས་དང་འབྲེལ་བའི་དེ་སྔོན་བལ་ཡུལ་དུ་བོན་པོ་དང་བན་དེ་གྱི་ནང་པའི་དགེ་འདུན་པ་ཚོས་ཀྱང་ཞི་བའི་ངོ་རྒོལ་གནང་ཡོད་པ་ཞིག་རེད་འདུག། ཨ་རིའི་སྲིད་འཛིན་འོས་མི་སི་ཀོཊ་ཝོ་ཀར་མཆོག་ནས་རྒྱ་ནག་གི་སྲིད་འཛིན་ཨ་རིའི་ནང་འཚམས་འདྲིར་ཕེབས་རྒྱུ་ཕྱིར་འཐེན་བྱེད་དགོས་ལུགས་གསུངས་ཡོད་པ་རེད། ཨ་རིའི་ཝི་སི་ཀོན་སིན་མངའ་སྡེའི་སྲིད་སྐྱོང་དང་སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་འོས་མི་སུ་ཡིན་མཁན་སྐུ་ཞབས་སི་ཀོཊ་ཝོ་ཀར་མཆོག་ནས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱོགས་ནས་དཔལ་འབྱོར་གྱི་གནད་དོན་སེལ་ཐབས་སུ་གཡོ་སྒྱུ་གི་སྲིད་ཇུས་ཀྱི་རྐྱེན་པས་ཨ་རིའི་མ་རྐང་ཁྲོམ་རའི་གནས་སྟངས་ཧ་ཅང་གི་དམའ་རུ་ཕྱིན་པ་དང་། དེ་བཞིན་ཨ་རིའི་དྲ་རྒྱའི་ཐོག་གསང་བ་རྐུ་འཁྱེར་དང་སིམ་འཛུལ་བྱས་པ། ཡང་ཕྱོགས་གཞན་ཞིག་ནས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་དམག་དོན་རྒྱ་སྐྱེད་གཏོང་བ་སོགས་ཕྱོགས་གང་ས་ནས་བརྟན་ལྷིང་མེད་པ་བཟོས་པ། དེ་བཞིན་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་ཡེ་ཤུའི་ཆོས་བྱེད་པ་ཚོར་སུན་གཙེར་དང་སྡུག་སྦྱོང་གཏོང་དང་གཏོང་བཞིན་པ་སོགས་ཀྱི་གནས་སྟངས་འོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རིང་མིན་ཨ་རིའི་ནང་རྒྱལ་དོན་འཚམས་གཟིགས་ཕེབས་རྒྱུ་ཕྱིར་འཐེན་བྱེད་རྒྱུ་གི་ལོས་སྲིད་འཛིན་ཨོ་བྷ་མ་མཆོག་ལ་འབོད་སྐུལ་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་བོད་ནང་རྒྱ་མི་རིགས་མང་པོ་ཡོང་སྟེ་སྤུས་ཚད་མེད་པའི་ཟས་རིགས་མང་པོ་བཙོང་བཞིན་པ་དང་། ལྷག་པར་ཉེ་ཆར་ཨ་མདོ་རྔ་བ་ཁུལ་དུ་རྒྱ་མིའི་ཟ་ཁང་ཞིག་གི་ཁྱི་ཤ་བཙོང་ཡོད་པའི་སྐོར་ཟླ་བ་སྒྲོལ་མ་ལགས་ཀྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། དེ་ཡང་བོད་གངས་ཅན་གྱི་ཡུལ་ལ་སྔ་མོ་དུས་སུ་མཚོན་ན་དྭངས་གཙང་ཆུ་དང་རི་རྒྱུད་ལྡན་པའི་ཐོན་ཁུངས་ཀྱི་ཟས་རིགས་སྣ་ཚོགས་ལ་རོལ་བཞིན་པ་ཡིན་རུང་། དེང་གི་ཆར་རྒྱ་ནག་འོག་གི་རྒྱ་མི་འབོར་ཆེན་ཞིག་བོད་ལ་འགྲུལ་འབྱོར་བྱས་ནས་བཟུང་། རྒྱ་མི་ཚོས་གཉེར་བཞིན་པའི་ཟ་ཁང་ཁག་ནང་འབུ་སྲིན་སྣ་ཚོགས་ཤིག་བེད་སྤྱོད་གཏོང་བཞིན་པ་ཡིན་ལུགས་ལྟར། ཉེ་ཆར་ཕྱི་ཟླ་8པ་ནང་ཨ་མདོ་རྔ་པ་ཁུལ་དུ་རྒྱ་མིའི་ཟ་ཁང་ཞིག་གི་ནང་ལ་ཁྱི་ཤ་ཐོན་ཡོད་པའི་སྐོར་དབང་མོ་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ཉེ་ཆར་ཨ་མདོ་རྔ་པ་ལུང་པ་གཅིག་ལ་རྒྱ་མི་གཉིས་ཀྱིས་ཟ་ཁང་བཙུགས་ནས་ཁྱི་འཁྱམ་ཁྱི་དེ་འདྲ་མང་པོ་ཅིག་བསད་ནས། དེ་ནས་དེའི་གི་ཤ་དེ་ཨ་ནི་ལུག་ཤ་ཡིན་མདོག་མདོག་བྱས་ནས་བཙོང་བསྡད་ཀྱི་ཡོད་ཟེར། གཞུག་གུ་བོད་པ་གིས་ཧ་གོ་བྱས་ནས་ཨ་ནི་ཁྱོད་ཁྱི་ཤ་བཙོང་གི་འདུག་ཟེར་ནས་ལབ་ག་འགྲོ་དུས་ཙང་། མ་རེད་མ་རེད། ལུག་ཤ་རེད་ཟེར་ནས། དེ་ནས་བོད་པ་ཁ་ཤས་ཀྱིས་ལུག་ལ་དེ་ནས་ཁྱི་གི་སུབ་བསྡད་ཡོད་མགྱོགས་ཡོད་རེད་པས། ཨ་ནི་ལུག་ལ་ཁྱི་བ་ཡོད་རེད་པས་ནས་ལབ་བཞག། ཨ་མདོ་རྔ་པ་ཁུལ་དུ་དགོན་པ་ཞིག་གི་ཉེ་འགྲམ་ལ་རྒྱ་མི་གཉིས་ཡིས་ཟ་ཁང་གཉེར་ནས་ལོ་ངོ་5ཙམ་འགྲོ་བཞིན་ཡོད་ལུགས་དང་། ཟ་ཁང་འདི་ཡིས་ཁྱི་ཤ་མང་མང་སྤྲད་བཞིན་ཡོད་པ། ཉེ་ཆར་ཁུལ་འདིར་ཡོད་པའི་གྲྭ་པ་གཉིས་ཡིས་ཤེས་རྟོགས་བྱུང་ཡོད་ལུགས་སྐོར་འགྲེལ་བརྗོད་གནང་སོང་བ་དང་། དེང་གི་ཆར་རྒྱ་ནག་ནས་སྤུས་ཚད་མ་ལོན་པའི་ཟས་རིགས་སྣ་ཚོགས་ཤིག་བོད་གངས་ཅན་ལྗོངས་གཙོས་པའི་འཛམ་གླིང་ས་ཁུལ་གང་སར་ཁྱབ་གདལ་འགྲོ་བཞིན་པ་ཡིན་ལུགས་སྐོར་འགྲེལ་བརྗོད་གནང་དོན་ལ། རྒྱ་ནག་ནས་ཐོན་པའི་རྒྱུ་མ་འདྲ་པོ་དེ་ཚོའི་ནང་ལོགས་ལ་རྦད་དེ་ནི་རྟ་རོ་ཁྱི་རོ་ཕག་རོ། ནད་ཕོག་བྱས་ཆུའི་ནང་གཡུག་བཞག་རྒྱུ་གང་ག་ལོ། ནང་གི་ཁོག་པ་ཇི་ལྟར་མ་ཐོན་བྱས་ནི་བཙོག་པ་ནས་བྱས་མཉམ་དུ་ཡ་འཕྲུལ་ཆས་ནང་ལ་འཐག་བྱས་ནས་རྒྱུ་མ་ནི་རྒྱུག་བསྡད་ཀྱི་ཡོད་ཟེར། དེ་ཡིན་པ་མ་ཚད་ད་དུང་ནི་ག་རེ་ཟེར་དགོས་རེད། ལིའུ་ཐིའོ་ཟེར་གྱི་རེད། སྣུམ་ར་བག་ལེབ་དེའི་ནང་ལོགས་ལ་ཞིང་ཁ་ལ་རྒྱབ་ཡག་གི་འབུ་བསད་ཡག་གི་འབུ་སྨན་ཏི་ཏི་ཝེ་ཟེར་ཡག་ཅིག་ཡོད་རེད། འོང་དེ་ནི་བླུགས་ཡོད་ཟེར། ཨ་ནི་དེ་བླུགས་ན་བྲོ་བ་ཆེན་པོ་ཆགས་ཀྱི་རེད་ཟེར་ལབ་བཞག། མདོར་ན་རྒྱ་ནག་ནས་ཐོན་པའི་ཟས་རིགས་འདྲ་མིན་དང་རྔན་པ་འདྲ་མིན་ནང་སྨན་རྫས་ཀྱི་ཚབ་ཏུ་བཟོ་ལས་རྒྱུ་ཆ་དང་རྫས་འགྱུར་སྣ་ཚོགས་བླུགས་བཞིན་ཡོད་པ་འདི་དག་རྒྱུན་དུ་བསྟེན་ན་སྐུ་གཟུགས་ལ་བཅོས་ཐབས་མེད་པའི་སྐྲན་ནད་ཕོག་རྒྱུ་ཉེན་ཁ་ཆེན་པོ་ཡོད་པ་འདི་ཚོ་རེད། བོད་གངས་ཅན་ལྗོངས་ལ་ཁྱབ་གདལ་འགྲོ་བཞིན་པ་ཡིན་དུས་རང་རེ་བོད་མི་ཚོའི་ཟས་ཀྱི་སྤྱོད་ལམ་ཐད་དོགས་ཟོན་བྱེད་གལ་ཆེན་པོ་ཡིན་ལུགས་སྐོར་དབང་མོ་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་འདི་ལྟར་གནང་སོང་། ད་བོད་པ་གི་ཕྱོགས་ནས་དོགས་ཟོན་བྱེད་དགོས་ཡ་དེ་ཡག་ཤོས་བྱུང་ནས་ཤ་སྤང་ཡ། དེ་ནས་རྒྱ་མིའི་ཟ་ཁང་ནང་དུ་ཁ་ལག་ཉུང་ཟ་ས། ང་རང་ཚོ་བྱམས་དང་སྙིང་རྗེ་འཆང་དགོས་པ་ཅིག་དང་། ཨ་ནི་བླ་མ་ལ་དད་པ་མ་ཡལ་བ་དེ་འདྲ་ཅིག་བྱས་ནས་སོ་སོའི་སྤུ་གུ་ནས་བྱས་ནས་ཨ་ནི་བསླབ་བྱ་ཡག་པོ་རྒྱབ་ཡ་དེ་ཚོ་དངོས་གནས་གལ་ཚ་བོ་ཞེ་པོ་རེད་ཤག། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། གཟིགས་མོ་ལྷན་རྒྱས། དེ་རིང་གི་གསར་འགྱུར་ཁག་ཞུས་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པ་དེས་རྒྱ་ནག་དང་རྒྱལ་སྤྱིའི་ཐོག་ཤུགས་རྐྱེན་ཇི་ཐེབས་ཀྱི་སྐོར། འཛམ་གླིང་དངུལ་ཁང་དཔལ་འབྱོར་སྡེ་ཚན་གྱི་ཚོང་ལས་ལས་འཛིན་པ་བསྟན་འཛིན་དམ་པ་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་ཤུགས་ཆེན་པོ་འགྲོ་གི་ཡོད་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་འདི་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་འཛམ་གླིང་དངུལ་ཁང་གི་དཔལ་འབྱོར་སྡེ་ཚན་གྱི་Lead Financial Officer ཚོང་ལས་ལས་འཛིན་པ་སྐུ་ཞབས་བསྟན་འཛིན་དམ་པ་ལགས་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བསྟན་འཛིན་དམ་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དམ་པ་ལགས། ངས་དེ་རིང་བཀའ་འདྲི་ཞུ་ཡས་དང་པོ་འདི། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་འདིའི་ཐོག་ལ་འཛམ་གླིང་ཁྱོན་ཡོངས་ནང་ལ་གླེང་སློང་མང་དག་ཅིག་ཡོང་གི་ཡོད་རེད། སོང་ཙང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་ཁུལ་དུ་འགྲོ་དགོས་པའི་རྒྱུ་མཚན་མང་པོ་ཡོད་ཀྱི་རེད། དེས་ན་ཡང་རྒྱུ་མཚན་གཙོ་བོ་དེ་ཚོ་ དེ་ཚོ་ལ་ཅིག་འགྲེལ་བཤད་གནང་རོགས་གནང་ཞུ། ལགས་སེ། ཐོག་མར་ད་དེ་རིང་ངས་ཞུས་པ་དེ་ང་རང་སྒེར་པ་ཅིག་གི་ངོས་ནས་ཞུ་གི་ཡོད་ཟེར་ནས་ཞུ་ཆོག་ཅེས་རེད་པ། སྤྱིར་བཏང་ད་ཚོང་བྱས་པ་ཡིན་ན། རྒྱ་ནག་གི་ཚོང་རོགས་ཅིག་བྱས་པ་ཡིན་ན་ཚོང་མང་པོ་ཅིག་ད་ལུང་པའི་ནང་ལོགས་ལ་ཡ་ཡོང་བསྡད་པའི་གི་ཚོང་ཅིག་ཆགས་འགྲོ་གི་ཡོད་རེད། གཅིག་ནི་ཡང་ཕྱི་ལོགས་ལ་ཡ་ད་ཕྱི་ལོགས་ལུང་པ་དེ་ཚོ་མཉམ་དུ་ད་ཕྱི་ཚོང་བརྒྱབ་པའི་གི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད་པ། ད་ལྟའི་ཆ་ལ་ཡ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ད་ཚོང་གི་གནས་ཚུལ་དེ་ཏོག་ཙམ་མར་སྐྱོ་རུ་འགྲོ་དུས་ཙང་ནས། ད་ག་ནང་བཞིན་རྒྱ་ནག་ཡིན་པ་ཡིན་ནའི་ལས་རྒྱལ་ཁབ་དེ་ཚོ་མཉམ་དུ་ད་ཅིག་ཕྱི་ཚོང་བརྒྱབ་པའི་གི་གནས་ཚུལ་དེ་ག་ལ་གང་འཚམ་ཅིག་མར་ཏོག་ཙམ་ཉུང་རུ་ཕྱིན་པའི་གི་སྐབས་ལ་སླེབས་བསྡད་ཡོད་རེད་པ། བྱས་ཙང་ཤུགས་རྐྱེན་ཆེན་པོ་གཅིག་དེ་ནས་ཐེབས་འགྲོ་གི་འདུག་མ་ནི། གཅིག་ནས་དེ་རེད། གཉིས་ནས་ད་རྒྱ་ནག་རང་ནང་ལ་ཡང་ཚོང་གི་ད་སྔོན་མ་འགྲོ་སྟངས་དང་དེང་སང་འགྲོ་སྟངས་བྱས་པ་ཡིན་ན་འགྱུར་བ་ཞེ་དྲག་ཐེབས་ཚར་བ་རེད་པ། འགྱུར་བ་ཞེ་དྲག་ཐེབས་ཚར་བ་རེད། ཐེབས་ཚར་བ་མ་ཟད་འགྱུར་བ་ཐེབས་བཞིན་པ་རེད་པ། བཞིན་པ་ཡིན་དུས་ཙང་ནས་ད་ཅིག་སྔོན་མ་དེ་བ་ལ་ཡ་ཅིག་ད་བཟོ་གྲྭ་དང་དེ་ཚོ་ག་པར་ཡོད་མེད་ནས་དེ་ནས་ད་བཟོ་གྲྭ་གཞན་པ་དང་མི་འདྲ་ཅིག་ལ་ཡ་ཨ་ནི་ལས་ཀ་བྱེད་མཁན་ལ་ཡ་ཅིག་ལས་ཀ་བྱེད་ས་གྱུར་འགྲོ་གི་ཡོད་རེད་པ། དེ་བྱེད་དུས་ཙང་ནས་ད་ཕྱི་ཚོང་དེ་གས་དེ་ཡག་པོ་མེད་པ་ཡིན་ན་ཨ་ནི་ཡང་ལས་ཀ་བྱེད་མཁན་ད་སྔོན་མ་ལས་ཀ་བཞག་ནས་ལས་ཀ་གསར་པ་འཚོལ་དགོས་མཁན་དེ་ཚོ་ལ་ཡ་ལས་ཀ་མ་རག་པ་བྱས། དེའི་རྐྱེན་གྱིས་ཨ་ནི་ཡང་ཅིག་ཁོང་ཚོ་ལ་གླ་ཆ་མ་རག་པ། གླ་ཆ་མ་རག་པའི་རྐྱེན་གྱིས་ཁོང་ཚོ་ཉོ་ཆ་ཡིན་ནའི་ཉོ་ཆ་རྒྱག་ཡ་མེད་པ། ཅིག་ཁང་པ་ཅིག་གཡར་དགོས་ཀྱི་ཡོད་ན་གཡར་ས་མེད་པ། ཉོ་དགོས་ཀྱི་ཡོད་ན་ཉོ་ས་མེད་པ། དེ་འདྲའི་གི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་བྱས་ཙང་ད་ལྟའི་ཆ་ལ་ཡ་ད་ཏོག་ཙམ་མར་གུག་ཡ་རབས་དེ་དེ་འདྲ་བྱས་ནས་ཏོག་ཙམ་མར་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་ལགས་སོ་ལགས་སོ། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཞུས་པ་ཡིན་ནའི་ད་ཉམས་རྒུད་རང་གསུང་རྒྱུ་ཡོད་མ་རེད། གཙོ་བོ་དེ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་རྩ་བའི་ཧ་ཅང་གི་མཐོ་པོ་འགྲོ་གི་ཡོད་རེད། བརྒྱ་ཆ་7.4། 7 དང་8་བར་དུ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་འཕེལ་རྒྱས་དེ་གུད་དུ་ཞེ་པོ་ཕྱིན་པ་སོང་ཙང་དེ་རྒྱ་ནག་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད། དེ་ཅིག་གསུངས་གནང་། ལགས་ལགས། ད་ད་ལྟ་ངས་སྔར་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་ཚོང་ཟེར་དུས་ཙང་ནས་ཅིག་བཟོ་གྲྭ་གཅིག་མ་རེད། བཟོ་གྲྭ་གཉིས་མ་རེད། མི་གཅིག་མ་རེད། མི་གཉིས་མ་རེད། པད་མང་པོ་ཅིག་མཉམ་དུ་ལ་ཡ་འདྲེས་བསྡད་ཀྱི་ཡོད་རེད་པ། ཨ་ནི་གཅིག་གིས་གཅིག་ལ་ཡ་ཅིག་ཤུགས་རྐྱེན་ཞེ་དྲག་ཆེན་པོ་ཐེབས་ཀྱི་ཡོད་རེད་པ། ད་དཔེ་ཆ་བཞག་པ་ཡིན་ན་བཟོ་གྲྭ་གསར་པ་རོགས་ཅིག་བཙུགས་པ་ཡིན་ན་ཨ་ནི་དེ་ལ་ཡ་མི་ཁྲི་རོགས་ཅིག་གི་ལས་ཀ་རག་པ་ཡིན་ན་ད་མི་ཁྲི་དེ་ལ་ཡ་གླ་ཆ་ཅིག་རག་འགྲོ་གི་རེད། གླ་ཆ་དེ་ནས་ཨ་ནི་ཅིག་གི་འགྲོ་སོང་བཏང་ཡ་གི་གནས་ཚུལ་ཅིག་ཆགས་འགྲོ་གི་རེད། ད་ག་ནང་བཞིན་ཁང་པ་གཡར་ཡ་གནས་ཚུལ་ཅིག་ཆགས་འགྲོ་གི་རེད། ད་ག་ནང་བཞིན་དུག་ལོག་གོན་ཡ་གི་གནས་ཚུལ་ཅིག་ཆགས་འགྲོ་གི་རེད། བྱས་ཙང་དེ་གས་དེ་མང་པོ་ཅིག་ལ་ཡ་དེ་བྱེད་དུས་ཙང་ནས་ཨ་ནི་རིམ་པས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 ་བྱས་ནས་བཟོ་གྲྭ་གཅིག་ལ་ཡ་ཅིག་ལས་ཀ་རོགས་ཅིག་རག་སོང་ན་ཨ་ནི་བཟོ་གྲྭ་མང་པོ་ཅིག་ལ་ཡ་ཁེ་ཕན་ཡོང་གི་འདུག་ང་དེ་འདྲ་བྱས་ཙང་དེ་ཡིན་དུས་ཙང་ནས་ད་སྔར་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལ་ཡ་དཔེ་ཅིག་ད་ལས་ཀ་བྱེད་མཁན་མི་མང་པོ་ཞེ་ཅིག་ཡོད་རེད། མི་མང་པོ་ཞེ་ཅིག་དེ་གས་དེ་ལ་ཡ་ཅིག་བརྒྱ་ཆ་2། བརྒྱ་ཆ་3། བརྒྱ་ཆ་4་ཅིག་འཕེལ་རྒྱས་ཀྱི་ག་ཟེར་དགོས་རེད། གནས་ཚད་ར་བ་དེ་མར་ཆག་སོང་ནས་དེ་ཙམ་གྱིས་མི་མང་ཅིག་ལ་ཡ་ད་མི་མང་ལ་ཡ་ཅིག་ཡོང་སྒོ་མེད་པའི་གི་གནས་ཚུལ་ཆགས་འགྲོ་གི་རེད་པ། ད་དེའི་ཤུགས་རྐྱེན་གྱིས་ཨ་ནི་མི་མང་གིས་ཅིག་ཚོང་ག་རེ་རྒྱག་དགོས་ཀྱི་ཡོད་ནའི་ཉོ་ཆ་ག་རེ་རྒྱག་དགོས་ཡོད་ནའི་ཡང་དེའི་རྐྱེན་གྱིས་ཅིག་དཔལ་འབྱོར་ཐོག་ནས་ཚོང་འབྲེལ་ཐོག་ནས་ཅིག་ཤུགས་རྐྱེན་མང་པོ་ཅིག་ཐེབས་ཀྱི་རེད་པ། དེ་འདྲས་ཅིག་ཆགས་འགྲོ་གི་འདུག་པ། ད་འདི་བྱས་པ་ཡིན་ན་ཨ་ནི་ལུང་པ་ཆུང་ཆུང་རོགས་བྱས་ན་གནས་ཚུལ་ཁག་ཁག་རེད་པ། ད་ཡིན་ནའི་ལས་རྒྱ་ནག་རོགས་བྱས་པ་ཡིན་ན་བརྒྱ་ཆ་ཕྱེད་ཀའི་ཕྱེད་ཀ་ཅིག་གི་ཙམ་ལ་ཡ་ཅིག་ལས་ཀ་མ་རག་པའི་དཀའ་ངལ་འཕྲད་སོང་ན་མི་དཔེ་འབུམ་མང་པོ་གི་ལངས་པ་འབུམ་ས་ཡ་མང་པོ་ཆགས་འགྲོ་གི་རེད་པ། བྱས་ཙང་འདི་ཡིན་དུས་ཙམ་ནས་དཀའ་ངལ་ཤུགས་ཆེན་པོ་ཐེབས་ཀྱི་རེད་པ། ལགས་རེད། ད་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་ཕྱིན་པ་ཡིན་ན་རྒྱ་ནག་ནང་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་ད་ལྟ་བསྟན་འཛིན་དམ་པ་ལགས་གསུངས་གནང་སོང་ལ་སྨོས་མེད། ད་རྒྱལ་སྤྱིའི་ནང་ལ་ཡང་འདིའི་གི་ཐོག་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ས་རེད། ལགས་རེད་པ། ད་རྒྱལ་སྤྱིའི་ནང་ལ་ཡ་ད་སྤྱིར་བཏང་བྱས་པ་ཡིན་ན་ད་ཚོང་དང་ད་ག་ནང་བཞིན་ཅིག་ཁྲོམ་ར་ནང་ལ་ཡ་ཅིག་མ་ཤའི་གི་རིན་ཐང་ཡིན་ནའི་རེད། དེ་ག་དེ་ཚང་མ་ལོ་ད་དཔེ་ད་གནས་ཚུལ་མང་པོ་ཅིག་སྒང་ལ་ཡ་ཁར་བསྡད་ཀྱི་ཡོད་རེད་པ། གནས་ཚུལ་དེ་ག་དེ་ཚང་མ་ལོ་དཔེ་ཁྲ་ལམ་མེ་ས་ལ་ཡ་འདི་རེད་ཟེར་ནས་ཟེར་ཡ་ཟེར་མཁན་མ་རེད་པ། ད་མང་ཆེ་ཚོད་དཔག་རང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཅིག་ལུང་པ་གཉིས་བར་ལ་ཡ་ཚོང་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་དེ་ཡིན་ནའི་རེད། ད་ག་ནང་བཞིན་ཅིག་བཟོ་གྲྭ་གཅིག་ནས་ཡོང་ཁུངས་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་ཅིག་རེད། ད་ག་ནང་བཞིན་མི་འབོར་གཅིག་ནས་ཅིག་གི་ཐོན་སྐྱེད་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་ཅིག་རེད། ད་ག་ནང་བཞིན་ཅིག་གི་ལུང་པ་གཅིག་གི་སའི་འོག་ནས་ཅིག་གཏེར་བཏོན་པ་རང་ཡིན་ནའི་ག་ཚོད་ཡོང་གི་ཡོད་མེད་ཟེར་ཡ་ཅིག་རེད། དངུལ་གྱི་རྫ་ར་བ་ཅིག་ཡིན་པ་ནའི་རེད། སྣུམ་གྱི་རྫ་ར་བ་ཅིག་ཡིན་པ་ནའི་རེད། དེ་ག་དེ་ཚང་མ་ལོ་ཚོད་དཔག་བྱས་ནས་ཨ་ནི་འགྲོ་གི་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཚོད་དཔག་དེ་ཚོད་དཔག་བྱས་ནས་ད་ཅིག་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། བྱ་བ་མང་པོ་ཅིག་ག་ཟེར་དགོས་རེད། བྱེད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་ནས་ཚོད་དཔག་དེ་ལ་ཡ་ཏོག་ཙམ་ཅིག་ཁྱད་པར་རོ་ཅིག་ཕྱིན་སོང་ན་ཡང་འདིའི་རྐྱེན་གྱིས་ཅིག་ག་ཟེར་དགོས་རེད། ལས་ཀ་ཡིན་ནའི་རེད། ཅིག་ག་ཟེར་དགོས་རེད། ཐག་གཅོད་ཡིན་ནའི་རེད། མང་པོ་ཅིག་ཁྱད་པར་འགྲོ་གི་རེད་པ། དེ་བྱས་ཙང་འདི་ཡིན་དུས་ཙམ་ནས་ད་ནི་མང་པོ་ཅིག་ལ་ཡ་ད་དེ་འདྲ་ཞིག་ཁྱད་པར་འགྲོ་གི་འདུག་པ། ད་ཡིན་ནའི་ལས་ཚོད་དཔག་དེ་ཚོད་དཔག་རང་སོང་ཙང་ཨ་ནི་ཏག་ཏག་ཅིག་མེད་དུས་ཙམ་ནས་ཨ་ནི་མཚམས་མཚམས་ཚོད་དཔག་ལ་ཡ་ ཅིག་ཡང་མིན་ན་ནི་མང་དྲགས་པའི་ཡང་མིན་ན་ནི་ཉུང་དྲགས་པའི་གི་གནས་ཚུལ་འདྲ་བོ་ཅིག་ཡིན་དུས་ཙང་ནས་མཚམས་མཚམས་དཀའ་ངལ་དེ་འདྲ་ཅིག་འཕྲད་འདུག་ག་ལགས་རེད། ད་ལྟ་ཚོད་དཔག་གསུངས་པ་སོང་ཙང་ཚོད་དཔག་འདི་དང་འབྲེལ་བའི་ཡང་བཀའ་འདྲི་ཞུ་ཡས་གཅིག་ལ། དཔེར་ན། རྒྱ་ནག་གི་མ་རྐང་ཁྲོམ་རའི་རིན་ཐང་དེ་8%་དང་8%འདས་པའི་ཉི་མ་གཉིས་ནང་དེ་འདྲའི་ཆག་པ་རེད། དེའི་ཤུགས་རྐྱེན་དེ་གིས་ཨ་མེ་རི་ཀ་དང་ཡུ་རོབ་དང་རྒྱལ་ཁབ་གཞན་ལ་ཡང་འདས་པའི་ཉི་མ་གཉིས་རིང་ལ་མ་རྐང་ཁྲོམ་རའི་རིན་གོང་དེ་ཞེ་པོ་ཆག་པ་རེད་བ། ལགས་རེད་བ། ད་འཛམ་གླིང་ནང་ལ་འདི་ག་དེ་གཅིག་འདྲོག་མགོ་ལངས་དགོས་ཡ། རྒྱ་ནག་འདི་ཨ་ནི་འཛམ་བུ་གླིང་རྒྱལ་ཁབ་200་ཡོད་པའི་ནང་ནས་གཅིག་རེད་མ་གཏོགས་གཅིག་གི་འཛམ་བུ་གླིང་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ལགས་རེད་བ། ད་འདི་ག་ཚོད་འདྲོག་མགོ་ལངས་དགོས་ཡ་དང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་རྒུད་དུ་ཕྱིན་པ་དང་དེ་འདྲའི་ཐོག་ལ་ཨ་ནི་ཡང་རྒྱལ་ཁབ་གཞན་དག་ཚོས་ཞེད་སྣང་དེ་ག་ཚོད་བྱེད་དགོས་ཡ། འདྲོག་མགོ་དེ་ག་ཚོད་ལངས་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་ན། ལགས་རེད་བ། ད་ད་ལྟ་ཚེ་བརྟན་རྣམ་རྒྱལ་ལགས་ད་གིན་གསུངས་པ་ནང་བཞིན་ཡོང་ས་གཅིག་དཔེ་ཆ་བཞག་པ་ཡིན་ན་མ་ཤའི་ཁྲོམ་ར་ནས་ཡོང་གི་ཡོད་རེད་བ། ད་མ་ཤའི་འདྲ་བོ་བྱས་པ་ཡིན་ན་མ་ཤའི་གི་རིན་ཐང་དེ་ག་བ་ལ་ཡ་ཆ་བཞག་དགོས་པ་རེད་བ། མ་ཤའི་གི་རིན་ཐང་དེ་བཟོ་གྲྭ་གཅིག་གིས་ད་རེས་བཏོན་པའི་གི་ཁེ་བཟང་མ་རེད། སང་ཉིན་བཏོན་པའི་ཁེ་བཟང་མ་རེད་བ། ད་དེ་ནས་བྱས་ནས་ད་དཔེ་ཕུགས་རྒྱང་རིང་པོ་གང་ཐུབ་ཐུབ་བར་དུ་ལ་ཡ་ག་ཚོད་ཙམ་ཅིག་གི་ཅིག་ཁེ་བཟང་དང་དངུལ་དང་ཡོང་ཁུངས་ཡོང་གི་འདུག་འོ་འདི་གི་ད་ཛ་ར་བོ་དེ་ད་ད་རེས་ཀྱི་དངུལ་ནང་ལ་ཡ་ཕབ་དུས་ཙ་ནས་འདི་གི་ད་ག་ཚོད་བབས་ཀྱི་འདུག་ན་ད་འདི་ཨ་ནི་རིན་ཐང་ཅིག་ལ་ཡ་ཆ་བཞག་དགོས་རེད་བ། བྱས་ཙང་འདི་ཟེར་དུས་ཙ་ནས་ད་ལྟ་གཅིག་པོ་མ་རེད། སང་ཉིན་མ་རེད། གནངས་ཉིན་མ་རེད། ལོ་གཅིག་ལོ་གཉིས། ལོ་10། ལོ་20། ག་ཚོད་བར་དུ་ཐུག་གི་འདུག་ན་ད་འདིའི་གི་བར་ལ་ཡ་ཅིག་བཟོ་གྲྭ་དེ་ནས་ད་ཡོང་ཁུངས་ག་ཚོད་ཡོང་གི་ཡོད་མེད་ཀྱི་རིན་ཐང་འདི་ག་ཚོད་རེད། ཚད་ལ་ཡ་ད་རིན་ཐང་འདི་དཔེ་ཆ་བཞག་དགོས་རེད་བ། བྱས་ཙང་འདི་ཡིན་དུས་ཙ་ནས་ད་མ་འོངས་ཀྱི་བཟོ་གྲྭ་དེ་ནས་ཚོང་ག་ཚོད་ཡོང་གི་རེད་པས་ཟེར་དུས་ཙ་ནས་ལུང་པ་ཆ་ཚང་གི་ཚོང་དེ་ལ་གནས་སྟངས་དེ་ག་འདྲ་ཡོང་གི་ཡོད་མེད། ལུང་པ་གཅིག་པོ་སོ་སོའི་ལུང་པ་གཅིག་པོ་མ་རེད། ཡང་ཉོ་མཁན་ལུང་པ་གཞན་པ་ལ་ཡོད་སྲིད་པ་རེད། ཕྱིར་ཚོང་བརྒྱབ་ནས་ད་དཔེ་ཆ་བཞག་ན་རྒྱ་ནག་ལ་ཡང་བཙོང་གི་ཡོད་པ་ཡིན་ན་རེད་བ། དེ་འདྲ་ཡོད་སྲིད་པ་རེད། ད་ག་ནང་བཞིན་ཆ་དེ་ཙང་གནས་ཚུལ་མང་པོ་ཞིག་ལ་ཁ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ད་གིན་ངས་ཞུས་པ་ནང་བཞིན་རེད། འདི་ག་འདི་ཚང་མ་ལ་ཚོད་དཔག་ཅན་བྱེད་ཀྱི་ཡོད་རེད་བ། ཚོད་དཔག་ཅན་བྱེད་དུས་ཙ་ནས་ད་དེ་གི་ད་ལྟ་རྒྱ་ནག་རང་གི་ད་མ་ཤའི་གི་རྫ་དེ་ཏོག་ཙམ་མར་ཆག་དུས་ཙ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙ་ནས་རྒྱ་ནག་ནང་ལ་ཡ་ཡོད་པའི་གི་བཟོ་གྲྭ་དེ་ག་དེ་གི་ཨ་ནི་ཡོང་ཁུངས་དེ་ག་འདྲས་ཡིན་ན་དེ་ག་སེ་སྔར་བརྟན་པོ་ཡོད་བསམ་པའི་ནང་བཞིན་ཡོང་གི་མེད། དེ་ག་སེ་ཡོང་གི་མེད་འགྲོ་བསམ་བསམ་གི་ཚ་འདི་རོབ་ཅིག་རེད་བ། གནོང་བ་རོབ་ཅིག་གསལ་པོ་རེད་བ། འདི་ཡིན་དུས་ཙ་ནས་ད་གིན་ང་ཞུས་པ་ནང་བཞིན་རེད། དེ་ག་དེ་ཚང་མ་ལ་ཚོད་དཔག་རེད། ད་ཚོད་དཔག་ནང་ལ་ཡ་ད་གནས་ཚུལ་གསར་པ་ཅིག་ག་རེ་སླེབས་པ་རེད་ཟེར་ན། ཨོ་རྒྱ་ནག་ལ་ཡ་དེ་ག་ཙམ་ཅིག་གི་རྒྱ་ནག་གི་བཟོ་གྲྭ་དེ་ཚོ་ལ་ཡ་དེ་ག་ཙམ་ཅིག་གི་ཚོང་ཡོང་གི་མེད་འགྲོ་བསམ་བསམ་གི་གནས་ཚུལ་ཅིག་ཆགས་འགྲོ་གི་རེད་བ། ད་ཡིན་ནའི་ལས་དེ་ཡག་པོ་བྱས་ནས་དགོངས་པ་བཞེས་པ་ཡིན་ན། རྒྱ་ནག་གི་བཟོ་གྲྭ་མང་པོ་ཅིག་ཕྱིར་ཚོང་རྒྱབ་ནས་དེ་བྱེད་ཀྱི་ཡོད་རེད་བ། ཕྱིར་ཚོང་རྒྱབ་ནས་ད་ཁོ་རང་ཚོའི་གི་ཡོང་སྒོ་རོབ་དེ་དེ་ནས་རག་གི་ཡོད་རེད་བ། ཕྱིར་ཚོང་བཟོ་དུས་ཙ་ནས་སུས་རྒྱག་གི་ཡོད་རེད་ཟེར་དུས་ཙ་ནས་ད་ཨ་རི་དང་ཡུ་རོབ་དང་ལུང་པ་དེ་པ་ལ་བཟོ་གྲྭ་ཡོད་མཉམ་དུ་ཕྱིར་ཚོང་རྒྱག་གི་ཡོད་རེད་བ། དེ་བྱེད་དུས་ཙ་ནས་དཔེ་ཆ་བཞག་ན་རྒྱ་ནག་བཟོ་གྲྭ་ཅིག་གིས་ཅིག་གི་འཕྲུལ་ཆས་རོབ་ཅིག་སྟོན་གྱི་ཡོད་པ་ཡིན་ན་ཉོ་མཁན་དེ་དེ་འདྲ་ཉོ་གི་ཡོད་རེད་བ། བྱས་ཙང་ད་ཕ་གིའི་གི་ཚོང་དེ་ཡག་པོ་ཞེ་དྲག་ཡོང་ས་མ་རེད་བསམ་དུས་ཙ་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནས་ཉོ་མཁན་དེ་ཚོ་དེ་ག་ཟེར་རག་ས་མ་རེད་བསམ་གྱི་ཡོད་རེད་བ། བྱས་ཙང་ད་འདི་དེའི་གི་ས་ཆ་དེའི་གི་ཡང་ཚོང་གི་ག་ཟེར་དགོས་རེད། གནས་སྟངས་ཅིག་སྒང་ལ་ཡང་ད་ཚོད་དཔག་ཅིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ད་འདི་ད་གནས་ཚུལ་གསར་པ་རེད་བ། གནས་ཚུལ་གསར་པ་དེ་ད་བཟོ་གྲྭ་དེའི་གི་ཡང་ཅིག་ག་ཟེར་དགོས་རེད། རིན་ཐང་ལ་ཡང་གནས་ཚུལ་དེ་བསྐྱར་དུ་འདི་བྱེད་དགོས་རེད་བ། ལགས་རེད། ད་རྒྱ་ནག་གི་མ་རྐང་ཁྲོམ་རའི་རིན་གོང་དེ་ཞེ་པོ་ཅིག་ཆག་པ་སོང་ཙང་རྒྱ་ནག་དབུས་གཞུང་གི་དངུལ་ཁང་གི་ཐོག་ནས་དཔེར་ན་དངུལ་གྱི་སྐྱེད་ཀ་ཡིན་ན་ཡང་འདས་པའི་ཟླ་བ་དགུའི་རིང་ལ་ཐེངས་བཞི་ལྔ་ཅིག་གཅོག་ཆ་གནང་ཤག་ད་ད་རེས་ཉེ་ཆར་དེ་རིང་རང་ཡང་གཅོག་ཆ་ཅིག་གནང་འདུག་བ། སོང་ཙང་ད་རྗེས་མ་རྒྱ་ནག་གི་མ་རྐང་ཁྲོམ་ར་འདི་གནས་སྟངས་ག་འདྲས་ཆགས་ཀྱི་རེད། ཨ་ནི་རྒྱ་ནག་གི་ད་འགྲོ་རྒྱུག་དངུལ་ཡུ་ཨན་གི་འཛའ་ཐང་འདི་ག་འདྲས་ཆགས་ཀྱི་རེད། དཔེར་ན་འཛའ་ཐང་འདི་ནས་ཡང་རྒྱ་ནག་གི་ཆག་ཡོང་དུས་འཛམ་གླིང་གི་ཡུལ་གྲུ་མང་པོས་དེ་སྐྱོན་བརྗོད་གནང་མཁན་ཤུགས་ཆེན་པོ་བྱུང་བ་རེད་བ། ལགས་རེད་བ། ལགས་རེད་བ། ད་སྤྱིར་བཏང་ནས་ཅིག་ཞུས་པ་ཡིན་ན། ད་ད་ལྟ་འདས་པའི་ལོ་20 25་ཅིག་ནང་ལ་ཡ་རྒྱ་ནག་གི་ཚོང་གི་འགྲོ་སྟངས་ཀྱི་གོ་རིམ་རོབ་ཅིག་གཟིགས་པ་ཡིན་ན་ཡར་རྒྱས་འགྲོ་འགྲོ་བ་ལྟར་བསྡད་སོང་ཨ་ན། ད་ཆབ་སྲིད་དང་དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་རོབ་ཅིག་ད་མ་ཐེབས་པ་ཡིན་ན་ནི་ངའི་བསམ་པ་ལ་ཡ་མུ་མཐུད་ནས་ད་དུང་ཡར་ཡར་འགྲོ་གི་རེད་བསམ་གྱི་འདུག་ད་ཚོང་གི་འགྲོ་སྟངས་ཁོ་རང་ད་རང་རེད་བ། ད་ཡིན་ནའི་ལས་དཀའ་ངལ་ཆེན་པོ་འཕྲད་པ་ཡིན་ན་ཡང་གནས་ཚུལ་ཁག་ཁག་རེད་བ། ད་དེ་ཡིན་ནའི་ལས་ཉིན་རེ་ཉིན་རེ་དང་ཨ་ནི་ད་ཅིག་ལོ་ནས་ལོ། ཟླ་བ་ནས་ཟླ་བ། ད་དེ་འདྲའི་ལ་ཡ་ཅིག་གཟིགས་ག་ཐེབས་དུས་ཙམ་ནས་ད་དཔེ་ཆ་བཞག་པ་ཡིན་ན་ཁྲོམ་ར་ཅིག་མ་ཤའི་གི་ཁྲོམ་ར་རུ་བྱས་པ་ཡིན་ནའི་ལས་ད་དངོས་བྱས་པ་ཡིན་ན་ ད་ཅིག་ཁྲོམ་ར་དཔལ་འབྱོར་གྱི་འགྲོ་སྟངས་ཅིག་གི་ལམ་ལུགས་རང་བྱས་པ་ཡིན་ན་གཞུང་གིས་འདི་ལ་ཡང་ཁྱོན་ནས་ཇུས་གཏོགས་བྱེད་མི་དགོས་པའི་གནས་ཚུལ་ཆགས་འགྲོ་གི་རེད་བ། ད་ཡིན་ན་ལས་སྔར་ཞུས་པ་ནང་བཞིན་རེད། ཡང་མཚམས་མཚམས་འདི་ག་འདི་ད་ཚོད་དཔག་རང་སོང་ཚུལ་ཡིན་དུས་ཙང་ནས་ཨ་ནི་ཚོད་དཔག་འདི་ཏག་ཏག་ཅིག་མེད་པ་ཡིན་ན་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་སྲིད་པ་རེད་བ། ད་དཔེ་ཆ་བཞག་པ་ཡིན་ན་ཅིག་གོང་ཚད་རུ་ཅིག་ཞེ་པོ་ཅིག་མར་ཆག་པ་ཡིན་ན་རེད་བ། གོང་ཚད་ཞེ་པོ་ཅིག་མར་ཆག་པ་ཡིན་ན་དེའི་གི་ཤུགས་རྐྱེན་ཅིག་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན་མི་མང་མང་པོ་ཅིག་གིས་མ་ཤ་དེ་ཉར་བསྡད་ཀྱི་ཡོད་རེད་བ། མ་ཤ་ཉར་དུས་ཙང་ནས་ད་སོ་སོའི་རྒྱུ་དེ་མ་ཤའི་ནང་ལ་ཡང་ཐིམ་བསྡད་ཡོད་རེད་བ། ཨ་ནི་མ་ཤའི་གི་རིན་ཐང་དེ་མར་ཆག་སོང་ན་སོ་སོའི་རྒྱུའི་རིན་ཐང་མར་ཆག་པའི་བཟོ་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་སོ་སོའི་རྒྱུ་དེ་དེ་ག་སེ་སྔར་ཡོད་པ་ནང་བཞིན་མེད་བསམ་པ་ཡིན་ན་ནི་འགྲོ་སོང་ཡིན་ནའི་ཉུང་རུ་བཏང་གི་རེད། ཅིག་ཅིག་བྱེད་ཀྱི་རེད་བ། བྱས་ཙང་ད་དེ་གས་དེ་བཏང་དུས་ཙང་ནས་དེ་གས་དེ་ཉུང་རུ་བཏང་དུས་ཙང་ནས་ཡང་ཅིག་ལུང་པའི་ཚོང་དེ་ཉུང་རུ་འགྲོ་གི་ཡོད་པ་གི་ད་གནས་ཚུལ་གསལ་པོ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙང་ནས་མ་ཤའི་གི་རིན་ཐང་དེ་བརྟན་པོ་ཅིག་མེད་པ་ཡིན་ན་དེའི་ནང་ནས་ཅིག་ཆག་དུས་ཙང་ནས་ཅིག་ཆག་མ་དགོས་པ་དཔེ་ཧ་ལས་པའི་མང་པོ་ཆག་གི་བསྡད་པ་ཡིན་ན་ཡང་ལུང་པའི་གི་ཚོང་སྤྱི་ཡོངས་ཀྱི་ལུང་པ་སྤྱི་ཡོངས་ཀྱི་ཚོང་དང་ཅིག་དཔལ་འབྱོར་གནས་སྟངས་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་མ་ཡོང་ཡང་ཆེད་དུ་ད་རྒྱ་ནག་གཞུང་གིས་ཅིག་རྒྱ་ནག་གི་ད་མ་ཤའི་གི་ཅིག་ཁྲོམ་རའི་ནང་ལ་ཡང་ད་མ་ཤ་མང་པོ་ཅིག་གཞུང་གི་རང་ནས་གཟིགས་པ་རེད་ཟེར་ནས་ཟེར་ཡ་ཅིག་གོ་གི་འདུག་བ། བྱས་ཙང་ད་ཡིན་ནའི་ལས་འགྲོ་སྟངས་དངོས་ཡོད་བྱས་པ་ཡིན་ན་ད་འདི་བྱེད་དགོས་ཀྱི་མེད་པའི་གི་གནས་ཚུལ་རེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན་ཅིག་མ་ཤའི་གི་ཁྲོམ་རའི་གི་ཅིག་མ་ཤའི་འབྱོར་བ་མ་ཤའི་ཁྲོམ་རའི་ནང་ལ་ཡ་གནས་ཚུལ་འདི་གས་དེ་གསལ་པོ་དང་ཨ་ནི་ད་ལྟ་ཅིག་འདི་ནང་ལ་ཡ་ཚོང་རྒྱག་མཁན་གྱི་ཆ་ཚང་ཧ་གོ་གི་མེད་པའི་གི་གནས་ཚུལ་འདི་གསལ་པོ་བསྟན་གྱི་རེད། ད་འདི་ཡིན་ནའི་ལས་ཡོང་སྲིད་པ་རེད། གང་ཡིན་ཟེར་ན་ད་ལྟ་གཞི་ནས་ད་ཅིག་ཚོང་སློབ་སྦྱོང་མ་སོང་ནས་ལོ་20་25་ཙམ་མ་ཤི་ཡོང་ཡོད་མ་རེད་བ། ད་རེད་རེད། བྱས་པ་ཡིན་ན་ད་དཔེ་ལོ་མང་པོ་ཕྱིན་ཚར་བ་རེད། ཕྱིན་ཚར་བ་རེད། ད་ག་ནང་བཞིན་ལུང་པ་གཞན་པ་ཡིན་ནའི་ད་ག་ནང་ཕྱིན་ཚར་བ་རེད། རྒྱལ་སྤྱིའི་འཛམ་གླིང་དངུལ་ཁང་གི་དཔལ་འབྱོར་སྡེ་ཚན་གྱི་Lead Financial Officer ཚོང་ལས་འགན་འཛིན་བསྟན་འཛིན་དམ་པ་ལགས་ལ་བཀའ་འདྲི་ཞུས་པ་ཡིན། བསྟན་འཛིན་དམ་པ་ལགས་དུས་ཚོད་བཏོན་བྱས་དེ་རིང་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། འཛམ་གླིང་དངུལ་ཁང་དཔལ་འབྱོར་སྡེ་ཚན་གྱི་ཚོང་ལས་ལས་འཛིན་པ་བསྟན་འཛིན་དམ་པ་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་གླུ་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་བཏང་བའི་ང་ནི་བོད་པ་ཡིན་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས། ཟས་སུ་རྩམ་པ་མ་ཟས་ཡ། རྒྱུན་དུ་ཕྱུ་པ་མ་གོན་ཡ། ང་ལ་བོད་པ་མ་རེད་མ་གསུང་ད། ང་ནི་བོད་པ་ཡིན། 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 ཕ་ཡུལ་བོད་ལ་མ་སྐྱེས་ཡ། གངས་ཆུ་ང་ཡིས་མ་བཏུང་ཡ། ང་ལ་བོད་པ་མ་རེད་མ་གསུང་ད། ང་ནི་བོད་པ་ཡིན། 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 དབུ་སྐྲ་ལས་མ་ལྷག་པའི་ལེན་པོ་འདུག་བས། བུ་ང་ཨ་སྐྲ་རིང་ཤང་བའི་གཤིས་ཀ་མེད། དབུ་ལ་རྩི་རིང་གིང་སྐོར་ལེན་པོ་འདུག་བས། དབུ་ཞྭ་རྣམ་ཤེས་འདི་ལ་ལེན་པོ་མེད། ཞབས་ལ་ཞུ་རྩི་གོན་པའི་རྫིག་པོ་འདུག་ཞུ་རྩི་གོན་ནས་ལས་ལ་འགྲོ་མི་ནུས། ཞབས་ལ་ཞུ་རྩི་གོན་པའི་རྫིག་པོ་འདུག་ཞུ་རྩི་གོན་ནས་ལས་ལ་འགྲོ་མི་ནུས། ངའི་སེམས་འདི་བོད་པ་ཡིན། ང་ནི་བོད་པ་ཡིན། ངའི་སེམས་འདི་བོད་པ་ཡིན། ང་ནི་བོད་པ་ཡིན། ང་ཡི་མ་ཤེས་ཡ། དེང་དུ་བོད་གཞས་དགའ་པོ་ཡོད། ང་ལ་བོད་པ་མ་རེད་མ་གསུང་དང་། ང་ནི་བོད་པ་ཡིན། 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 ང་ནི་བོད་པ་ཡིན།